བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་15དང་། ཕྱི་ཟླ་9པའི་ཚེས་24རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཛུ་རིག་གྲོང་ཁྱེར་ནང་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་བའི་སྐོར་དང་། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཁག་ཅིག་གིས་དུས་ཡུན་སོ་སོར་བོད་དོན་སྐད་འབོད་གནང་བར་བཀག་ཉར་བྱས་པའི་སྐོར། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་རྡ་རམ་ས་ལ་དེང་དུས་གྲོང་ཁྱེར་ཅན་དུ་བསྒྱུར་བའི་ལས་གཞི་དང་འབྲེལ་བའི་ཚོགས་འདུར་གཙོ་བཞུགས་གནང་བའི་སྐོར། བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པའི་སྦྱོང་བརྡར་ཐེངས་བརྒྱད་པ་གནང་བཞིན་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུའུ་ཙེར་ལན་གྱི་གྲོང་ཁྱེར་ཛུ་རིག་ནང་ཞབས་སོར་བདེ་བར་འཁོད་སྐབས། ཁུལ་དེའི་གནས་སྡོད་བོད་མི་རྣམས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་འདུག། མཛད་འཕྲིན་གྱི་གཙོ་བོ་གཅིག་ནི་༸གོང་ས་མཆོག་གིས་ཡུལ་དེའི་ནང་རྟེན་གཞི་བྱས་པའི་རི་ཀོན་ཆོས་འཁོར་དགོན་དབུ་བརྙེས་ནས་ལོ་ངོ་50འཁོར་བའི་དུས་དྲན་མཛད་སྒོར་དབུ་བཞུགས་མཛད་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་21རེས་གཟའ་པ་སངས་ཉིན་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡུལ་དེའི་གསར་ཁང་འདྲ་མིན་གྱི་གསར་འགོད་པ་ཚོ་དང་མཇལ་འཕྲད་གནང་ནས། བོད་མི་ཚོས་ལོ་ངོ་སྟོང་ཕྲག་གོང་ནས་བདག་གཉེར་བྱས་པའི་རྒྱ་གར་གནའ་རབས་ཀྱི་རིག་གནས་སླར་གསོ་མཛད་རྒྱུའི་སྐོར་དང་། བོད་ཀྱི་སྐད་ཡིག་དང་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་དེ་མགོན་པོ་གང་ཉིད་མཆོག་གི་ཐུགས་བསྐྱེད་དམ་བཅའ་ཡིན་སྐོར་བསྐྱར་དུ་བཀའ་སློབ་སྩལ་གནང་བ་མ་ཟད། གསར་འགོད་པའི་དྲི་བ་ཁག་ལ་ལན་འདེབས་གསལ་བཤད་གནང་ཡོད་པ་རེད། རི་ཀོན་ཆོས་འཁོར་དགོན་དབུ་བརྙེས་ནས་ལོ་ངོ་50འཁོར་བའི་དུས་དྲན་དང་འབྲེལ་ནས་གསར་བཞེངས་གནང་བའི་མཆོད་མེ་ཁང་དབུ་འབྱེད་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་སློབ་གཉེར་གནང་རྒྱུ་དེ་དགེ་བཙུན་གཅིག་པུ་ཙམ་མ་ཡིན་པར་སེར་སྐྱ་ཕོ་མོ་དབྱེར་མེད་ཐོག་ནས་ནང་ཆོས་སློབ་གཉེར་བྱེད་དགོས་པ་དང་། རི་ཀོན་ཆོས་འཁོར་དགོན་དེ་བཞིན་ནང་ཆོས་སློབ་གཉེར་བྱེད་སའི་བསྟི་གནས་ཁང་ཞིག་ཏུ་བསྒྱུར་རྒྱུ་གལ་ཆེན་པོ་རེད་ཅེས་བཀའ་སློབ་སྩལ་གནང་འདུག། མུ་མཐུད་༸གོང་ས་མཆོག་གིས་ཁོང་ཁྲོ་དང་ཞེ་སྡང་སོགས་ལ་གདོང་ལེན་བྱེད་ཕྱོགས་ཐད་༸གོང་ས་མཆོག་གིས་བྱམས་པ་དང་བརྩེ་བ་ཉམས་ལེན་བྱེད་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་ཅེས་དང་། ཁོང་ཁྲོས་སེམས་ཀྱི་ཞི་བདེ་མེད་པ་བཟོས་པ་དང་། བྱམས་པ་དང་བརྩེ་བས་གྲོགས་མང་བ་འཁོར་རྒྱུ་ཙམ་མ་ཟད། ཁེར་རྐྱང་གི་ཉེན་ཁ་ལས་གྲོལ་ཐུབ་ཅེས་བཀའ་སློབ་སྩལ་གནང་འདུག། སྐབས་དེར་རི་ཀོན་དགོན་པའི་མཁན་པོ་ཐུབ་བསྟན་ལེགས་སྨོན་ལགས་ཀྱིས་གཞོན་སྐྱེས་རྣམས་ལ་ནང་ཆོས་སློབ་གཉེར་བྱེད་པ་བརྒྱུད་བྱམས་པ་དང་བརྩེ་བའི་ས་བོན་འདེབས་རྒྱུ་ཡིན་ཅེས་གསུངས་གནང་འདུག། མུ་མཐུད་ཁ་སང་ཕྱི་ཚེས་23ཉིན་རི་ཀོན་ཆོས་འཁོར་དགོན་དང་སུད་སི་དང་ལེག་ཏེན་སི་ཏན་བོད་རིགས་ཚོགས་པ་གཉིས་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་དང་། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པ། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་བཅས་ཀྱི་གསུང་ཆོས་སྩལ་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་འབྲེལ་དངོས་སུ་དབུ་འཛུགས་མ་མཛད་གོང་བཀའ་སློབ་སྩལ་བཞིན་ཡོད་པ་ལྟར། ཚོར་བ་བདེ་སྡུག་མྱོང་མཁན་བདག་ཟེར་བ་དེ་ཚོར་བ་འདྲ་མིན་མྱོང་བའི་སྐབས་རྒྱུ་དང་རྐྱེན་དེ་བྱ་བ་བཟང་པོ་བྱས་ན་འབྲས་བུ་བདེ་བ་ཡོང་བ་དང་། བྱ་བ་ངན་པ་བྱས་ན་འབྲས་བུ་སྡུག་བསྔལ་ཡོང་གི་ཡོད་སྟབས། ལས་འབྲས་ཀྱི་རྣམ་གཞག་དེ་བཤད་པ་རེད་ཅེས་དང་། ལས་འབྲས་རྣམ་གཞག་བཤད་པའི་སྐབས་སུ་སྡུག་བསྔལ་གྱི་རྒྱུ་དེ་མི་དགེ་བའི་ཐོག་ནས་ཡོང་བཞིན་ཡོད་པ་དང་། དེ་ཐུག་ས་གཙོ་བོ་ནི་སེམས་ཞི་ཞིང་མ་དུལ་བའི་ཐོག་དོ་སྣང་ཡོང་བཞིན་ཡོད་སྟབས། སེམས་ཞི་ཞིང་དུལ་ཐབས་བྱེད་དགོས་པ་དང་། དེ་ཡང་བསམ་བློའི་ཐོག་ནས་སེམས་ཞི་ཞིང་དུལ་ཐབས་བྱེད་དགོས་ཅེས་བཀའ་སློབ་འདི་ལྟར་སྩལ་གནང་སོང་། ད་བདག་འདི་གི་ཅིག་གི་ཅིག་བདེ་སྡུག་གི་ཚོར་བ་འདྲ་མི་འདྲ་འདུག་ཡོང་པའི་ཁ་ཐུག་ལ་ཡ། ད་འདི་ཨེ་ནི་རྒྱུ་གང་ལ་བརྟེན་ནས་ཡོང་བ་རེད། རྐྱེན་གང་ལ་བརྟེན་ནས་ཡོང་བ་རེད་ལབ་དུས། ད་བྱ་བ་བཟང་པོ་བྱས་ན་འབྲས་བུ་བདེ་བ་ཡོང་གི་རེད། བྱ་བ་ངན་པ་བྱས་ན་འབྲས་བུ་སྡུག་བསྔལ་ཡོང་གི་རེད། དེ་འདྲའི་ཅིག་གིས་ད་ག་ད་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་སྲོག་ཆགས་གྲོག་སྦུར་ཚུན་ཆད་ཀྱིས་ད་འདོད་བསྡད་ཡ་ཅིག་རེད་པ། དེ་ལུང་དྲང་དགོས་ཡ་མི་འདུག་པ། རིགས་པས་སྒྲུབ་དགོས་ཡ་མི་འདུག་པ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་རྒྱུ་མེད་རྐྱེན་མེད་ལས་བྱུང་བ་རེད་པས་ལབ་ནས་ཧ་ཅང་ཐལ་རེད་པ། ད་ཕྱིའི་འཕྲལ་སེལ་འཕྲལ་སེལ་གྱི་རྐྱེན་འབའ་ཞིག་གིས་བྱུང་བ་རེད་པས་ལབ་ནས་བདེ་པོ་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་བདག་རྟག་གཅིག་རང་དབང་བའི་ད་བདག་ཐོག་མེད་པ་ནས་མར་ཡོད་བསྡད་མཁན་དེ་ཨེ་ནི་ཅིག་བོད་ཀྱི་བྱ་བ་བཟང་ངན་དེ་འདྲས་ཀྱི་ཐོག་ནས་ཨེ་ནི་འབྲས་བུ་བདེ་སྡུག་ཡོང་ཡ་ཅིག་བཤད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ལས་འབྲས་ཀྱི་རྣམ་གཞག་དེ་ཨེ་ནི་བཤད་པ་རེད། ད་དེ་འདྲའི་གི་བདག་དེ་ལ་ཡང་ཐོག་མ་ཡོད་རེད་ལབ་ན། ཐོག་མ་ཡོད་མ་རེད་བྱས་པ་རེད། མུ་སྟེགས་པའི་གཞུང་མང་པོ་ཅིག་གིས་ཐོག་མ་ཡོད་མ་རེད། གྲངས་ཅན་པ་ཡི་ད་ག་རེད། གྲངས་ཅན་ལྷ་མེད་པ། ད་གཙོ་བོ་གྲངས་ཅན་ལྷ་མེད་པ། གྲངས་ཅན་གྱིས་བདག་ལ་ཐོག་མ་ཕལ་ཆེར་བཞག་མ་ཐུབ་པ་ཕལ་ཆེར་རེད། ད་ག་ད་གཙོ་བོ་ད་གྲངས་ཅན་ལྷ་མེད་པ་རེད་ཤག་དེ་ནས་ཡིན་ནི་གཅེར་བུ་པ། དེ་ནས་ཨེ་ནི་དེའི་རྗེས་ལ་གཅེར་བུ་པའི་སྟོན་པ་བྱུང་ནས་ཕལ་ཆེར་ལོ་30 གྲངས་ཅིག་གཞུག་གུ་སངས་རྒྱས་བཅོམ་ལྡན་འདས་བྱུང་ཤག་བསམ་དྲན་སོང་། བྱས་ཙང་འོ་ད་དེ་ཡིན་དེ་གི་ཨེ་ནི་བདག་ལ་ཐོག་མ་ཡོད་མ་རེད། བྱས་ཙང་འཇིག་རྟེན་བཀོད་པ་པོའི་གི་ད་འབྲེལ་བ་གང་ཡང་ཡོད་མ་རེད་འདུག་ཟེར་ནས་བཤད་བསྡད་ཀྱི་འདུག་བ། བྱས་ཙང་ད། ལས་འབྲས་ཀྱི་རྣམ་གཞག་འདུག་བཤད་ཡོང་དུས་ད། སྡུག་བསྔལ་གྱི་རྒྱུ། ཨེ་ནི། ནག་པོའི་ལས། ད་སྤྱིར་བཏང་ང་ཚོ་འཇིག་རྟེན་ཐ་སྙད་ལ་ཡང་དཀར་པོ་དང་ནག་པོ་ཟེར་ནས་ནག་པོ་དང་ཞན་པ་དང་དཀར་པོ་དང་བཟང་བ་ཞིག་ལ་བརྩི་གི་ཡོད་རེད་པ་ད། སྤྱིར་བཏང་ལས་དཀར་ནག་ཟེར་བཤད་དེ་ཡང་དེ་འདྲ་ཞིག་རེད་ཤག་ཡང་ན་སྡིག་པ། ཟེར་ནས་སྡིག་པ་མི་དགེ་བ་ཟེར་ད་འདུག་བཤད་དེ་ཡང་ཞིག་ད་དེ་རྩ་བ་ཐུག་ས་དེ་སེམས་དུལ་མ་དུལ་གྱི་ཐོག་ནས་ཡོང་གི་ཡོད་པ་ཅིག་གིས་དོ་སྣང་བྱུང་དུས་ཙང་ནས་ད་སེམས་འདུལ་ཐབས་བྱེད་དགོས་ཀྱི་འདུག་བྱས་ནས་ད་སེམས་འདུལ་ཐབས་བྱེད་ཡ་ལ་ཡ་ཨེ་ནི་བསམ་བློ་རང་གི་ཐོག་ནས་ད་ཕ་གི་སེམས་འདུལ་ཐབས་བྱེད་ཡ་ཅིག་གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སུད་སིར་གནས་སྡོད་བོད་མི་རྣམས་ལ་མཇལ་ཁ་དང་བླང་དོར་གྱི་བཀའ་སློབ་སྩལ་ཡོད་པ་རེད། བཀའ་སློབ་ཀྱི་སྙིང་དོན་ནི་ང་ཚོ་ཐུན་མོང་གི་ཁེ་ཕན་བསམ་བློ་བཏང་བ་ཡིན་ན་ལོ་ངོ་སྟོང་ཕྲག་རིང་ལ་བོད་གངས་ཅན་ལྗོངས་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་འཚོ་གནས་ཐུབ་རྒྱུར་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་འཚོ་གནས་ཐུབ་པ་རེད་མ་གཏོགས་ཆོལ་ཁ་དུམ་བུར་སོང་བ་ཡིན་ན་ཁག་པོ་རེད་ཅེས་དང་། བོད་ཆོལ་ཁ་གསུམ་སྐྱིད་སྡུག་ལེགས་ཉེས་གང་བྱུང་ཡང་མཉམ་དུ་སྡོད་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་རེད། དེར་བརྟེན་ང་ཚོས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བསྡད་ནས་རྒྱ་ནག་གི་རྩ་ཁྲིམས་ལ་ངོས་འཛིན་ཡོད་པའི་བོད་རིགས་ས་ཁུལ་ཡོངས་སུ་རྫོགས་པར་ཐོབ་ཐང་གཅིག་མཚུངས་དང་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་སྲུང་སྐྱོབ་བྱེད་རྒྱུ་བྱུང་ན་ང་ཚོར་བསམ་བློ་གཏོང་རྒྱུ་ཡོད་ཅེས་བཀའ་སློབ་འདི་ལྟར་སྩལ་གནང་སོང་། བོད་ཆོལ་ཁ་གསུམ་པོ་འདི་སྐྱིད་སྡུག་ལེགས་ཉེས་ཅི་བྱུང་ན་ཡང་ང་ཚོ་མཉམ་དུ་ལ་ཡ་སྡོད་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། ཨོ་དེ་འདྲ་ཡིན་དུས་ཡ། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལ་ང་ཚོ་བསྡད་ཀྱི་ཡིན། རྒྱ་ནག་གི་རྩ་ཁྲིམས་ནང་ལ་བོད་རིགས་ཀྱི་ས་ཁུལ་ལ་ངོས་འཛིན་ཡོད་བསྡད་པའི་ས་གནས་དེ་ཡིན་དུས་ཚང་མ་ལོག་ལ་ཐོབ་ཐང་གཅིག་པ་དགོས་ཀྱི་ཡོད། ཤེས་སོང་ང་། རྒྱ་ནག་རྩ་ཁྲིམས་ནང་ལ་བོད་རང་སྐྱོང་ལྗོངས། བོད་རང་སྐྱོང་ཁུལ། བོད་རང་སྐྱོང་ཤན་ཟེར་བ་དེ་འདྲ་གི་ཆུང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 ་དེ་ཚོ་ལ་ཤན་ཟེར་སོགས་ཤིག་བཏགས་བྱས། གང་ལྟར་བོད་རིགས་ཀྱི་ས་ཁུལ་ཡིན་པ་དེ་རྩ་ཁྲིམས་རང་ནང་ལོགས་ལ་ངོས་ལེན་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་འདི་གི་དེ་ཚང་མ་ལོག་གཅིག་གྱུར་གྱི་ང་ཚོའི་སྐད་ཡིག་སྲུང་སྐྱོབ་བྱེད་ཡ། ཨ་ནི་ཁོར་ཡུག་སྲུང་སྐྱོབ་བྱེད་ཡ། ཨ་ནི་གཙོ་ཆེ་ཤོས་ང་ཚོའི་ཆོས་དང་རིག་གཞུང་ཕྱུག་པོ་ཡོད་བསྡད་པ་འདི་སྲུང་སྐྱོབ་བྱེད་ཡ་དེ་གཅིག་གྱུར་བྱུང་བ་ཡིན་ན། དེ་ང་ཚོ་བསམ་བློ་བཏང་ཡོད། ཤེས་སོང་ང་། བོད་དུམ་བུ་ཆུང་ཆུང་ཅིག་རང་བཙན་ཡིན་ཟེར་ནས་རག་གི་མ་རེད་ལ། རག་པ་ཡིན་ནའི་ཞེ་དྲག་རླབས་ཆེ་གི་མི་འདུག་བ། དེ་ལས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་དེ་ཨ་ནི་མི་རིགས་རང་སྐྱོང་གི་པའི་ཐོབ་ཐང་ཆ་ཚང་ཞིག་ལེན་བྱས། དཔལ་འབྱོར་གྱི་ཐོག་ནས་རྒྱ་ནག་དངུལ་འབེལ་པོ་ཞེ་དྲག་རེད། རྒྱ་ནག་གི་རོགས་བྱས་འཛུགས་སྐྲུན་བྱས། མ་འོངས་པ་ལ་ཡིན་ནའི་ནང་པ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་བོད་ལ་ཡོད་བསྡད་པའི་དཔལ་ནཱ་ལེནྡྲའི་ཆོས་ཚུལ་དངོས་གནས་ཚན་རིག་དང་མཐུན་པ་ཅིག་གི་ཟབ་པོ་ཞིག་ཡོད་བསྡད་པ་འདི་རྒྱ་ནག་ནང་ལ་ཁྱབ་སྤེལ་ཡོང་ཡ་ཏན་ཏན་ཡོང་གི་རེད། དགེ་འདུན་པ་རང་ལོ་23ཅན་གྱི་རྡོ་རྗེ་རབ་བརྟན་ཞུ་བ་ཞིག་གིས་བོད་དོན་སྐད་འབོད་བྱས་པར་བརྟེན་བཀག་ཉར་བྱས་ཡོད་པའི་གནས་ཚུལ་ཞིག་ཐོན་འདུག་དེ་ཡང་བཞུགས་སྒར་རྡ་རམ་ས་ལ་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པའི་གནས་ཚུལ་བཏང་འབྱོར་བྱུང་བ་ལྟར་ན། ཟླ་བ་འདིའི་ཕྱི་ཚེས་5ཉིན་རྔ་བ་ཀིརྟི་དགོན་པའི་རང་ལོ་23ཙམ་ཡིན་པ་དགེ་འདུན་པ་རྡོ་རྗེ་རབ་བརྟན་ལགས་ཀྱིས་རྔ་བའི་རྫོང་མཁར་ནས་བོད་དོན་སྐད་འབོད་བྱས་ཏེ། སྐབས་ཐོག་དེར་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཏེ། ད་ལྟ་བཀག་ཉར་བྱས་ཡོད་པ་ཙམ་ལས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་བྱུང་མེད་འདུག་གནས་ཚུལ་དེ་བྱུང་བའི་ཕྱི་ཉིན་རང་བསྐྱར་དུ་རྔ་བ་ཀིརྟི་དགོན་པའི་རང་ལོ་18ལས་མ་སོན་པའི་དགེ་འདུན་པ་བསྟན་འཛིན་དགེ་ལེགས་ལགས་ཀྱིས་རྔ་བའི་རྫོང་མཁར་ནས་བོད་ལ་རང་དབང་དགོས་པའི་སྐད་འབོད་བྱས་པར། དེ་མ་ཐག་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་སྐབས་ཁོང་ཡང་བཀག་ཉར་བྱས་ཡོད་པ་རེད་འདུག་དེ་མིན་ཕྱི་ལོ་2015ལོར་རྔ་བ་ནས་བོད་དོན་སྐད་འབོད་བྱས་པའི་རྐྱེན་གྱིས་འཛིན་བཟུང་གིས་ལོ་གཉིས་དང་གསུམ་སོགས་ལོ་དུས་འདྲ་མིན་གྱི་བཙོན་འཇུག་ཁྲིམས་ཐག་བཅད་པའི་བཙོན་པ་རྣམས་ད་ཆ་རིམ་བཞིན་ལོ་དུས་ཚང་ནས་གློད་གྲོལ་གཏོང་བཞིན་ཡོད་ཀྱང་། ཡུལ་ཚོའི་ཉེན་རྟོག་ཁང་གིས་སློབ་གསོ་གཏོང་དགོས་ལུགས་ཀྱིས་བདུན་ཕྲག་གཅིག་ཙམ་ལ་བསྐྱར་དུ་བཀག་ཉར་བྱས་ཏེ་གཏོང་གི་མེད་པ་དང་། དུས་ཚོད་ངེས་མེད་ལ་འབོད་འགུག་བྱས་ནས་དྲི་རྩད་སྣ་ཚོགས་བྱེད་པ་སོགས་སུན་གཙེར་བཟོ་བཞིན་ཡོད་འདུག་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་བཞུགས་སྒར་རྡ་རམ་ས་ལ་དེ་བཞིན་དེང་དུས་གྲོང་ཁྱེར་ཅན་དུ་འགྱུར་བའི་ལས་གཞི་དང་འབྲེལ་བའི་ཚོགས་འདུ་ཞིག་དབུ་འབྱེད་གནང་འདུག་ དེ་ཡང་ཁ་སང་གཟའ་མཇུག་ཏུ་རྡ་སའི་ཉེ་འཁྲིས་པ་ལམ་པུར་ས་གནས་སུ་Western Himalayan Society for Awareness and Upliftment ཞེས་པའི་ཚོགས་སྡེའི་གོ་སྒྲིག་འོག་གྲོང་ཁྱེར་ཡར་རྒྱས་གོང་མཐོར་གཏོང་ཐབས་སུ་རྒྱལ་ཡོངས་ལྷན་ཚོགས་ཤིག་བསྐོང་ཚོགས་གནང་བ་དང་། ལྷན་ཚོགས་སུ་སྐུ་མགྲོན་གཙོ་བོ་ནི་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གདན་ཞུ་གནང་འདུག་ལྷན་ཚོགས་སུ་རྒྱ་གར་གཞུང་གི་ལས་གཞིའི་འོག་ས་གནས་མང་དག་ཞིག་དེང་དུས་གྲོང་ཁྱེར་ཅན་དུ་བསྒྱུར་ཐབས་ཁོངས་སུ་གཅིག་ནི་བཞུགས་སྒར་རྡ་རམ་ས་ལ་ཡིན་པར་བརྟེན། རྡ་ས་གྲོང་ཁྱེར་ཅན་དུ་བསྒྱུར་བའི་ལས་གཞི་དང་འབྲེལ་བའི་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད་འདུག་སྐབས་དེར་བཀའ་བློན་མཆོག་གིས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་གཙོ་བོར་གྱུར་བའི་འཛུགས་སྐྲུན་ཡར་རྒྱས་དང་ཁོར་ཡུག་གཙང་བཟོ་གོང་མཐོར། དེ་བཞིན་གྲོང་ཁྱེར་ལས་གཞི་འདིའི་ཐོག་བོད་མིའི་སྒྲིག་འཛུགས་ངོས་ནས་རམ་འདེགས་ཞུ་ཕྱོགས་སྐོར་སོགས་ཀྱི་ཐོག་ལ་ངོ་སྤྲོད་གསུང་བཤད་གནང་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་གི་གོ་སྒྲིག་འོག་བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པའི་སྦྱོང་བརྡར་ཐེངས་བརྒྱད་པ་དེ་ཚོགས་གནང་འདུག་ཟླ་བ་འདིའི་ཕྱི་ཚེས་17ནས་27བར་ཉིན་གྲངས་10འི་རིང་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་ཁྲིམས་ལུགས་རིག་པ་དང་ཁྲིམས་ཀྱི་སློབ་མ། བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པའི་ལག་འཁྱེར་སོན་པ། དེ་བཞིན་སྲི་ཞུའི་ལས་བྱེད་ཁག་ཅིག་དང་ཆེས་མཐོའི་ཁྲིམས་ཞིབ་ཁང་མ་ལག་གི་ལས་བྱེད་བཅས་ཁྱོན་མི་གྲངས་23ལ་བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པའི་སྦྱོང་བརྡར་ཐེངས་བརྒྱད་པ་དེ་གནང་འདུག་སྐབས་དེར་ད་ལན་བདམས་ཐོན་བྱུང་བའི་ཁྲིམས་ཞིབ་པ་གཞན་ཀརྨ་དགྲ་འདུལ་མཆོག་ཀྱང་མཉམ་ཞུགས་གནང་ཡོད་པ་རེད་འདུག་སྦྱོང་བརྡར་དེའི་དམིགས་ཡུལ་གཙོ་བོ་ནི། ཁྲིམས་ཀྱི་སློབ་མ་རྣམས་ལ་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་ཁག་རྒྱུས་ལོན་དང་ཤེས་རྟོགས་བརྒྱུད། བཙན་བྱོལ་བོད་མིའི་ཁྲིམས་ལུགས་དབང་འཛིན་ཁོངས་སྲི་ཞུ་བར་ཞབས་འདེགས་ཞུ་རྒྱུར་ཀུན་སློང་དང་། སྤྱི་སྒེར་གཉིས་ལ་ཁྲིམས་ཀྱི་ལས་དོན་ཐོག་ཞབས་འདེགས་ཞུ་མཁན་བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པ་སྐྱེད་སྲིང་གནང་བའི་ཆེད་དུ་རེད་འདུག་དེ་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་གོ་སྒྲིག་འོག་ཟླ་བ་འདིའི་ཕྱི་ཚེས་3ནས་12བར་ཉིན་གྲངས་10རིང་ཆེས་མཐོའི་ཁྲིམས་ཞིབ་ཁང་གི་མ་ལག་གི་ངོ་ལས་དང་སྲི་ཞུའི་ལས་བྱེད་ཁག་ཅིག་ཁྲིམས་ལུགས་རིག་པ་བ་བཅས་མི་གྲངས་15ཙམ་ལ་སོ་ནི་པཊ་རུ་རྟེན་གཞི་བྱས་པའི་ཨོ་པ་ཅིན་ཏ་གཙུག་ལག་སློབ་གཉེར་ཁང་དུ་རྒྱ་གར་གྱི་ཡུལ་ཁྲིམས་ཐོག་ཟབ་སྦྱོང་ཞིག་གནང་ཡོད་པ་རེད་འདུག་སྦྱོང་བརྡར་བ་རྣམས་ལྡི་ལིར་རྒྱ་གར་ཆེས་མཐོའི་ཁྲིམས་ཁང་དུ་གཟིགས་སྐོར་ལའང་ཁྲིད་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།